ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཞོགས་ཀའི་སྔ་བོ་ངོ་རྣམ་རྒྱལ་གྱི། ག་ཅི། སུ། དེ་རིང་ཞོགས་ཀའི་རྣམ་རྒྱལ་གྱི་ཡོད། ནམ་རྒྱུན་རྟག་པར་མོ་ང་གོ་ཏོ་ཡོད་གི་ར། དེ་ཞོགས་ཉིན་མོ་གོ་ཏོ་ཡོད་པ། དེ་རིང་ང་གུང་སེང་རེད་ར། དང་པོ་ནས་ར་ཉིན་མོ་ཅི་ལབ་ཡོད། གཞན་དག་གི་དང་པོ་ད་ཆུ་ཚོད་ནམ་རྒྱུན་ཆུ་ཚོད་10་དང་ཕྱེད་ཀ་ལས་ཀ་འགྲོ་དགོས་ར། གཞན་དག་གི་དང་པོ་ད་གཟའ་ཉི་མ་ར་ཀ་སི་ཊ་མར་མང་པོ་དཔེ་ལས་ཚེ། གཞན་དག་གི་མི་འདི་ཆུ་ཚོད་11་ཕྱེད་ཀ་11་མ་ཞིག་མ་ཡོང་འགྲིག་རེད་ལབ་འདུག་ལབ་ཡིན་པ། རྒྱ་སྐད་ཅིག་ཉན་དུས་མོ་ལ་བཟོས་ཡིན་པ། པྲེང་ཚ་པོ་ཞེ་པོ་བཟོས་ཡིན། མོ་བལ་དེ་བཞག་ར། མོ་བལ་རྒྱ་གར་ལས་ཟེར་ར། ངས་བཞག་བཞག་ནས་རྒྱ་སྐད་ཅིག་ནི། ཁ་ལོ་མོ་བལ་དེ་བཞག་མོ་བལ་རྒྱ་གར་ལས་ཁ་ལོ་སྨྱོན་པ། སྐད་ཆ་ལ་ཤིང་མི་འདུག་ཁ་ཚུམ་དེ་དང་། ཞོགས་ཀའི་སྔ་བོ་ལངས་ཟེར་ར་ཡ་ཨེ་ལ། ཚེ་རིང་རྟག་པ་ངས་ཁྱོད་ལ་ཁ་ལག་བཟོས་ད། དེ་རིང་ཁྱོད་ང་ལ་ཁ་ལག་བཟོས་ཏེ་ད་ཟ། དེ་ངས་ཡ་ཡ་ལས་ར། ད་ང་མུག་ཤི་དྲན་གི་དྲན་ཡག་གི་ཡ། བི་ཌི་ཡོ་བཟོས་ཡིན་ལབ་མ་ར། ཨ་ནི་ང་ཚོ་དེ་ན་ཀ་ཊ་མང་པོ་བྱས་ཡོད་དེ་ལོ། ངས་ཆོ་མེད་གི་སྐད་ཆ་མང་པོ་ལབ་ཡ། ཇོག་ཚོ་ཡིན་འདྲ་ཡ། ད་ང་ཕ་གི་བསྡད་བསྡད་ར་ཡ། ང་ལས་ཀ་བྱེད་བསྡད་དུས་རྙོག་དྲ་ཙག་དེ་ཙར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 ་ལ་དེ་ག་འགྲོ་བྱེད་ཀྱི་ཡོད་ན་མི་པྲེང་བཟོས་བསྡད་ཟེར་ར། ངས་ག་ལ་བི་ཌི་ཡོ་བཙུགས་བྱས་དོ། ང་ལ་པྲེང་ཅིག་ད་མ་རེད་ཤི་དེ་ད་ར། ཨ་ནི་བི་ཌི་ཡོ་བཟོས་ཚང་མ་བྱེད་ཤི་ར་ཡ། ད་ང་ཧ་གོ་མ་སོང་། ད་ང་ཁོ་ལ་ཞྭ་མོ་སྤྲད་དགོས། ཁོ་འགྲོ་སོང་ལས་ཀ་ལ་ར། ཨ་ནི་གད་སྙིགས་མཉམ་དུ་གཡུག་ནི་རྒྱུ་ཨ་གཡུག་ཨ་ལེན་པ། ད་ཁོ་གད་སྙིགས་འཁྱེར་འགྲོ་ར། ང་དེ་ནི་སྒེའུ་ཁུང་ནས་ཁོ་སྒུག་དེ་ལྟ་དེ་ཁོ་ཞྭ་མོ་འཁྱེར་མི་འདུག་ར། ཞྭ་མོ་འཁྱེར་ནི་ར་སྒེའུ་ཁུང་ལ་ར་སྒོ་གན། དེ་དེ་ལས་ཅི་རྣམ་རྒྱལ་རྣམ་རྒྱལ་མ་བུ་དུ་སྐད་རྒྱག་ཨིན་ཇི་མི་གཉིས་ང་ལ་འདི་ལྟ་དེ་ཞིག་ཕ་ཆོ་འདྲ་ཡ་མེད་ད། ང་ར་སྐད་རྒྱག་དེ་ཁོ་ལས་ཀ་སྒྲུབ་ན་འགྲིག་གོ་ར་ཡ། སྒུག་དེ་ལས་ཆེ་མི་འདུག་མི་གང་འགྲོ་ཕྱིན་ན་བསམ། ད་བཞག་ཤོག་བསམ། ད་ཁོ་དེ་པ་རུ་དེ་འགྲོ་ཤ་རེད་བསམ་ཟེར་ར། ད་སྒེའུ་ཁུང་རྒྱབ་མ་གཅིག་ད་ཡིན་ད་མོ་བལ་དེ་བཞག་བཞག་འདུག་ད་ལམ་སང་ཞྭ་མོ་དང་མོ་བལ་གྱི་གཅིག་འགྲོ་ཡིན། ང་ར་ཨ་ཕའི་ཤོར་གོན་ར་འོ་དེ་ག་ཇ་ཀེཊ་ལོང་དེ་གོན། ཏག་ཅ་རེ་མར་འགྲོ་ཤེས་མར་འགྲོ་ཡི་བ་ལ་ནི་མི་འདུག་ད་ཅིག་གེ་ཊི་དེ་སྒོ་རྒྱག་ཚར་ན་ནང་ལོགས་སླེབས་ཐུབ་མ་རེད། དེ་ཡིན་འོ་དེ་ཁ་རེད་ན་ས་འོ་དེ་ལ་ནི་མི་འདུག་མ་དེ་རྣམ་རྒྱལ་རྣམ་རྒྱལ་ལེན་ད་མི་འདུག་ད་ང་སི་ཊེ་ཤན་ལ་འགྲོ་རོགས་བྱེད། ཝའི་ག་རེ་ཨེམ་པེ་ལ་སི་བ་ལ་སྒུག་དེ་ཞིབ་དེ་ཞིབ་བ་ལ། དེ་ལས་ར་ཡ། ང་ལམ་སང་ང་གཉིས་ཡར་ལས་གུང་སེང་རེད་ཁོ། ཨ་ཅེ་ལ་ང་ངས་ནས་ཤེས་མི་དེ་འདྲ་མ་རབས་འདུག་ང་ལ་ཁ་ལག་བཟོས་བཅུག་ལས་ཀ་ཤི་མིར་མི་བསྐུར་སི་ལེན་པ། ཨ་འཇོག་ལ། ངས་ཁྱོད་རང་ལ་ར་ལ། པྲེང་བཟོས་ཡིན་ལ་མ་ཟེར། འོ་དེ་ངས་ལགས་ལ་བི་ཌི་ཡོ་བླུགས་ཡོད་ད་ལོ། འོ་དེ་བི་ཌི་ཡོ་དེ་ང་ལགས་ལ་བླུགས་ཡིན་པ། འོ་དེ་ཆོབ་རྩ་ཆོབ་འོ་དེ་རེད་ཤི་ད། ཨེ་ཌི་ཊིང་ད་ངས་ཕྱིན་ར་བཊ་ཁ་ལོ་ཁོ་གི་ཡུ་ཊུབ་ནང་ལ་ག་ཚོད་ང་ལ་ཇོག་ལང་རྒྱུ་བྱོས་ར། ཇོག་ཚ་ཤོས་དེ་ལའིབ་ནང་དེ་བི་ཌི་ཡོ་དེ་ནང་ལ་ལཱསི་ཨེན་ཌིང་དེ་ཇོག་ཚ། དེ་རིང་ཆོ་གའི་མི་དེ་བྲེག་ཕ་སི་ཚོགས་ཞུ་ཟ་ཡ་ར་ཤིན་ཊེག་མའི་བྲེག་ཕ་སི། དེ་རིང་ཆོ་གའི་བྲེག་ཕ་སི་བཟོ་བཅུག་ཡིན་པ། ཨོ་ཁེ། ད་ཚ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 ་ད་ང་གཉིས་ད་ཕྱི་ལོགས་ཐོན་འགྲོ་ཡིན་པ། ཡ་ཡ་ཨ་ནི་ཁྱོད་རང་ཚོ་རྣམ་རྒྱལ་གྱི་མོ་བལ་སྦས་ནས་བི་ཌི་ཡོ་ཁ་ཤས་ཅིག་བཟོས་ཤིག་ང་ལ་ར། ཨ་ནི་འོ་དེ་ཚོ་ད་ཨ་ནི་ང་གཉིས་རྩེ་རང་ཚོགས་པར་ནམ་རྒྱུན་རྩེ་གེང་མར་ད། ད་རིང་ཁོ་ང་གཉིས་རྩ་དེར་ངས་ལ་དེ་འདྲ་ལ་རེ་ཡོད་མར་ནམ་རྒྱུན་ལངས་མར་ངས་ར་རྣམ་རྒྱལ། པག་པག་ད་ཅི་ཡ་ལེགས་མེད། ང་ཁོ་ལ་ཁོ་ག་རེ་བྱེད་ན་ཁོ་ར་འདོད་པ་བྱེད་བཅུག་ཡོད། ཨ་ཁོ་གིས་ང་ལ་ང་ག་རེ་བྱེད་ན་ང་ར་འདོད་པ་བྱེད་བཅུག་ར། ཨ་འོ་ཅན་གྲ་འཁྲུག་པ་མི་འདའ་ཡ། འཁྲུག་པ་ཡོང་གི་མི་འདའ་ཡ། ཨ་ནི་ཁོ་རང་གིས་ག་རེ་བཟོས་སྤྲད་ན་ཡི་ར། ནམ་རྒྱུན་ཁ་ལག་ག་རེ་བཟོས་ན་ཡིན་ངས་ལབ་ཀྱི་ཡོད་ད། འགྲིག་གི་འགྲིག་གི་འོང་། ག་རེ་བཟོས་ན་ཡིན་རྣམ་རྒྱལ་འགྲིག་གོ་རེད། ཨ་ཞིམ་པོ་འདུག་ལ། ག་རེ་བཟོས་ན་ཡིན་ཁྱོད་ལག་པ་ནི་ཞིམ་པོ་འདུག་ཨེ་འདྲ་ཅན་ཅན་ལབ་ཀྱི་ཡོད་ཡ། ད་རེས་ང་བཟོས་ད་ཁྱོད་ཁ་ཆེན་ཅིག་ཅིག་ཅིག་ཁོ་ཉེ་རྩ་ཉེ་འཕྲོ་ཡིན་ཟེར་ར། ང་ལ་བི་ཌི་ཡོ་བཟོ་ང་ག་རེ་ཨ་གོ། འགྲོ་ཞིག་ད་ལཱསི་ཨེན་ཌིང་བར་དུ་ད་ལོ་ཨེན་ཌིང་ཨོའི་ཆབ་ཚོ་ད་ཌའི་རེག་ཨེན་ཌིང་མ་འགྲོ་མ་ཤེས། བི་ཌི་ཡོ་གང་ཚ་ད་མ་ཤེས། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་བཀྲ་ཤིས། ཨ་ནི་ཐུགས་རྗེ་གནང་། རྣམ་རྒྱལ་ག་ཅིག་ཡུ་ཊུབ་བི་ཌི་ཡོ་ལ་ད་པེ་ཤ་འོ་ཟེར་ར་འདུག་ལ་ཡིན་ཆེ། ད་ནེག་སི་ནི་པེ་ཤ་མང་པོ་རག་ཡ་རེད་ཤག་ལ་ཡིན། མི་ཁ་ཤས་ཉམས་མ་རེད་ཤག་ལ་ཡིན། རྣམ་རྒྱལ། པེ་ཤ་མང་པོ་རག་ང་ལ་གཡུག་ནི་མ་འགྲོ། ཁྱོད་ལ། རྣམ་རྒྱལ་རྣམ་རྒྱལ་ལྟ་སྟངས་ལྟ་ད་ཡིན་ཤེས། ཆ་རིན་པོ། ཡ་ཡ་ཨ་ནི་ཚང་མ་ལོ་ལ་རྗེས་ཆོག་པ་བྱེད། ཨ་ནི་ཚེ་རིང་བཀྲ་ཤིས། ཨ་ཡོ་ད། ཨམ་ལ་པ་རོན་ཊ་ག་ཚོད་ཟ་གི་ཡོད། རྐང་གཉིས་ཁྱོད་རང་བྱེད་དོ། ཁྱོད་ཟ་ཡ་མིན་པས། ང་ཟ་ཡ་མིན། ག་བྱས་ནས། ང་འདོད་པ་ཡ། ཡ། འཇོག་ས། ང་ཨ་ཅེ་ལག་བར་ཁྱོད་ལ། ཁྱོད་མ་ཟ་ན་ང་ལ་བཟོས་ན་ག་བྱེད་ཀྱི་ནས། ཡ། བརྩེ་བ་རྫུན་མ་འདྲ་བོ་ཅིག་སྟོན་དགོས་ར་ཡང་། ཡག་པོ་ཡོད་མ་ར་ཡང་བརྩེ་བ་མ་སྟོན་ན། ཨེ་ལེའུ་ར་རྗེས་མ། ཉི་མ་མོ་རང་རེད་ད་ག་ད་གང་ཚ་ངའི་ཞི་བི་རེད་ད། ལེའུ་ར་བ་དེ་མ་ལ་ཡ་བྱེད་དོ། ཁ་ཏིས་ཀ་ཡ་བྱེད་དོ་ར་འདི་བྱེད་ཀྱི་ཨེག་ཊིང་བྱེད་ཀྱི་ཡ་བཟོ་ཡ་ག་ཅིག་ད་དེ་རིང་ཁྱོད་གོང་དེ་རིང་ཁྱོད་ཚུ་མཉམ་པོ་འཁྱམ་ག་འགྲོ་ཡ། ང་འགྲོ་ཡ་མེད་འཆམ་འཆམ། ཁྱོད་འགྲོ་ཡ་ལ་སོ་དེ་རིང་། འགྲོ་ཡ་མེད། ཁྲི་སི་མ་སི་དེ། ཨ། ནིའུ་ཡར་ཁྲི་སི་མ་སི་དེ་ཁྱོད་དང་པོ་ན་ང་ཞུ་ལེ་ད་ཁྱོད་ལས་ཀ་འགྲོ་རེད། ང་འཁྱམ་ག་འགྲོ་ཡིན་ད་ཁྱོད་འགྲོ་ཡ་མིན་པས། ཨ་ས། ལ་ཡིན། ཁྱེད་རང་ལ་བརྙས་བཙལ་ཆེད་དུ་ལ་ཡིན་པ། ག་རེ་བརྙས་བཙལ་ང་ཡི་དེ་ནག་པོ་མེད། ཁྱེད་རང་མ་འགྲོ་ན་ང་འགྲོ་ཡ་ཡིན། མ་རེད། ང་ཡི་དེ་ནག་པོ་བྱེད་ཤིང་མེད་འོ་ས། རེད། པ་རོན་ཊ་ཡིན་པ་ག་ཟེར་ཡ་ད་ང་འོ་མ་བཅུག་པ། པ་རོན་ཊ་གཅིག་པུ་ཟ་ཡ་རེད་ཝེ། ཁ་ཚོན་བྱས་ནས་པ་རོན་ཊ་གཅིག་པུ་ལྟ་ར་རེད། ངས་འདི་ཞོགས་ཀས་ཡར་ལངས་ནས་པ་རོན་ཊ་ཡིན་པ་སྒོ་ང་འགྲོ་དང་ཨ་ལུ་འགྲོ་དང་སབ་ཇི་སྒོ་ང་འགྲོ་ཨ་ཁུ་ཚོད་ཀྱི་དེ། ཁྱོད་འདི་ཚོད་འདི་བ་ཚོང་ཁང་རྩ་རྩ་བ་དེ་འདི་སྒོ་ང་ཉོ་ཚུལ་ལས་མ་ར། ཨེ་འདྲས་འདུག་བྱ་འཇོག་མི་ད་ད། ཁྱེད་རང་ཕ་གིར་སླེབས་གོ་ར་ཁྱེད་རང་སྒོ་ང་ཉོ་ཐུབ་མེད། རེད་ང་ཡོང་དུས་ཚོང་ཁང་པར་སྒོ་ཕྱེ་ཤེས་ར། On the way ཐུག་གོ་ར། རེད། On the way ཁྱོད་རང་སྒོ་ཕྱེ་ཤེས་ཚོང་ཁང་ར། ད་ཞོག་ང་ངོ་རླུང་མ་ལངས་ང་ལ་ལས་ད། ག་ལ་བར་ད། ཆོ། རྙོག་དྲ་མང་པོ་མ་བཤད་ལས་ད། ཆོ་འདྲ་མ་འདྲ་ལ་གི་མི་དེ། ཟབ་ཏུ་ག་ཡོད་རེད་དེ་ན་ལ། ང་ལ་ཡོད་ད་ཟབ་ཏུ། ཁྱོད་ང་ལ་དྲི་བ་མང་པོ་མ་དྲིས་མ་ཤེས་ག་ཡོད་འགྲོ་མ་ལ་མ་ཤེས་སྟོན་གི་ར་ནི་ཟུག་གེར་ད་ཁྱོད། ད་ཀུ་ཅི་ཀུ་ཅི། དེ་ལས་ཀུ་ཅི་ད་ཇ་འོ་མ་དེ་སྤྲད་ནས་འདྲ་ཇ་སྤྲད་ནས་འདྲ་ག་རེ་སྤྲད་ནས་ཅིག་ཇོ་སྤྲད་ད་མིད་པ་ཚབ་ཤ་སྐྱེ་གི་འདུག་སྐྲག་པ་ཟ། ང་དེ་སྲིད་ངས་ཡོད་དེ་ལས་ཉལ་བཅུག་མ་ཟ་གཉིད་སད་སོང་། དེ་འདྲ་ད་ང་ཡི་ལག་མེད་ཟ་ལ། ག་རེ་ག་རེ་ལག་མེད། མགྱོགས་པོ་བྱེད་མགྱོགས་པོ་བྱེད་ལས་ལག་མེད་ཁྱོད། ཡ། ཁྱོད་རང་ལས་ཀ་ལས་འཛིན་གྲྭ་དེ་ཧོ་མོ་ཤོར། དེ་གདོང་པ་བཀྲུ་དང་ནམ་མཁའི་ད་ང་རྙོག་དྲ་མ་བཤད་ལས་ད། ཡ། གདོང་པ་བཀྲུ་མི་འདུག་ར་ཁོ་རང་ཆེད་དུ་བ་ལས་ཚོགས་འཁོར་དང་བ་དང་། གདོང་པ་ད་ལམ་སང་བཀྲུ་ཡ་རེད་ང་ད་ཁ་ཡ་རེད། བཀྲུ་ད་ནི། ཨ་ཙི་ད། གདོང་པ་བཀྲུ་ག་ཚོད་འགོར་གི་ཡོད་ད། བཀྲུ་ད་བཀྲུ། བ་ལས་དེ་ནི་མགོ་ནས་ཚ་བོ་བཟོས་མེད་ཧ་གོ་ལ། བ་ལས་ག་རེ་རེད། ཨོ་ཅི་ལོ་མེད་རྣམ་གྱི་རྒྱུད་ཇི་ད། Impossible this guy really. ཡོ་བ་ལས་དཀར་པོ་ཞིག་ལོ། ཆོས་ཤེས་དེ་རིང་ཇ་མངར་མོ་ཞིག་འཐུང་ཞིག་ཁོས། ཇ་མངར་མོ་མ་རེད། ག་རེ། ཀོ་ཧྥི། ཨོ་ལེ་ཆོ་ཀོ་ཧྥི་འགྲོ་དགོས་ཞེས་ཉོ། ཇི་གོར་ཏེ་ཁ་ར་བ་ཙམ་གྱིས་མ་ཟོས་ན་ག་བྱེད། ཁ་བཙུམ་གདོང་པ་བཀྲུ་ད་ད། འོ་འདི་ལྟར་ཧ་གོ་བྱས་ན་ཡང་དུས་ཚོད་ཅིག་གླེང་རོགས། ཁ་བཙུམ་གྱིས་གདོང་པ་བཀྲུ་ད་ལེ། རྙོག་དྲ་མང་པོ་མ་བྱེད་ད། ད་ཁྱོད་ཇ་ལས་ནི་མི་རང་གདོང་པ་བཀྲུ་ཡས་མེད། ཧ། ཇ་ལས་རང་བཞིན་གདོང་པ་བཀྲུ་ཡས། སྐྲག་པ་ཟ་ཇ་དེ་ཡོད་གོ་ནི། ཇ་མ་རེད་ཇ་རུལ་འགྲོ་རེད་འཕྲོ་བརླག་འགྲོ་ར་ཅིག་ཅོག་ཙེ། ཨ་རོ་དེ་རིང་ང་འཁྱམ་ཁ་འགྲོ་གས། ག་ས། ཧུར་ཞི་མ་ཞི། ཁ་ལོ་རུ། ཆོག་ཙར་བུ་མོ་དེ། རྒྱུ་དང་རྣམ་འགྲེལ་དང་གདོང་པ་བཀྲུ་དང་། ཁྱོད་པ་རང་འདྲ་བཟོས་ཚར་ན་བཟོས་ཚར་ཡིན་ལ་ལམ་སང་གདོང་པ་བཀྲུ། བཟོས་ཚར་ཡིན། རེད། ཡ། ཨོ་དེ། ཁྲེན་ཤི་དེ་རིང་པ་རང་འདྲ་མཉམ་པོ་ནས་ཇ་ཀོ་ཧྥི་ཞིམ་པོ་ཞིག་རག་ཇ་ཞིམ་མདོག་ཞུ་ཞིག་དེ་སོང་ནས། ཁོ་རང་འདྲ་སྣུམ་མེད་སྐྱོ་བཟོ་སྐོར་དང་། དེ་རང་ཀློག་གི། སྣུམ་མེད་རྒྱུ་རེད། སྣུམ་ག་བླུགས་ང་ཚོ་མར་བླུགས་ཡོད། མར་དང་སྣུམ་ག་གོ་ཅི་བླུགས་གི་མེད། ཁྱོད་མིད་པ་ག་འདྲ་ནད་པ་ཡིན་པས་ཧ་གོ་མེད་སོ་སོ་བཟོ་ལྟ་དེ་ལྟ་དང་། ཨ་ནི། བློ་དྲག་ཡ་མེད་རྒྱུ། དྲན་པ་བརྗེད། ད་དུང་གོ་ཡོད་རྒྱུ་ཁོ་ལ་མར་དང་སྣུམ་དང་ཟ་ལ། མ་གཞི་ང་ཚོ་ཌའི་ཊིང་བྱེད་དགོས་ར་ཞོགས་ཀས་ཌའི་ཊིང་མ་རོ། ཁ་བཙུམ་དང་ཟ་བཏུང་དང་ད་ཧྥ་ཊ་ཧྥ་གདོང་པ་བཀྲུ་དང་ཆ་སིང་མ་བཅུ་དང་། ཉོ་ད། ཕ་ལུ་ཨེག་སར་སའིཛ་བྱེད་ཆོག་དེ་སུ་ལ། གཟུགས་པོ་ནད་པ་ཆགས་ཐོག་རེད། བྱེད་ཡོད་མ་རེད་ཁ་བོ་ཆུ། ཁ་ཁ། ང་བག་ལེབ་སྐམ་པོ་ཟ་ཁྱོད་སི་པན་ཟ་ཡ་རེད། ཁ་བཙུམ་བྱེད་དང་ལས་ཀ་ཁ་བཙུམ་བྱེད་ནི་རེ་ཌི་བྱེད་དང་པ་ཤར་ཤར། སྐད་ཆ་མང་རེད། རྙོག་དྲ་ཚ་པོ་དེ་ཞོགས་ཀས་བྷི་རེག་ཕ་སི་ཟ་རྒྱུ་དེ་སླེབས་ཡོད། ངས་ནི་ཁྱོད་ལ་ཁ་སྐོར་བྱེད་ལ་གི་མེད། ཨའོ་ས། ཁ་བཙུམ་བྱེད་ཟ་རྒྱུ་ཡོད་ང་། ག་རེ་སྤྲད་མེད། སྐད་ཆ་དྲིས་མེད། ཁྱོད་རང་ལ་འདི་ཡོད་རེད། ཁྱོད་རང་ཉིན་གང་ག་རེ་དེ་ང་གཉིས་ཡིན་ལས་ལས་ཨ། ང་འདུག་ག་འདི་ཡོད་ངས་ཤེས་མེད། ང་མ་དཔེ་རྙིང་འཇོག་སྲོལ་དུ་ཡོད་དེ། ཁྲི་སི་མ་སི་ཉིན་པ། Same to same ཟེར་གི། སྐར་མ་40་འགོར་དུ་ད་ལྟ་ལོས་ལོས་བྱེད། 40 मिनट है, 40 मिनट। खाना खाएगा, फटाफट जाएगा। སྐྱུག་པི་དེ་ང་མིན་ན། ང་མིན་ཁྱོད་གོ་ཁྲིམས་ཁང་འགྲོ་འགྲོ་གི་འདུག་ག་ཆོད་ཆོད་མི་ཡོད། ཨ་ལེ། ཉལ་ས། ཉལ་ས་ད་འདུག་ག་ལོས། ཉལ་ས་ད་འདུག་ཡིན་ནའི་ང་ཉལ་མི་ཡོང་། ཚུར་ལོག་ལེན་ནི་སྐྱུག་དང་ནང་ལ། ཨ་ཡོ། ག་དུས་གཟའ་སྤེན་པ་ཉི་མ་ལེན་ན་ག་དུས་གཟའ་ཟླ་བ་ལེན་ཡོང་བསམ་ནས་སྒུག་བསྡད་ཡོད། ད་ང་ལ་ག་དུས་ལེན་གྱི་རེད། དགའ་གི་མི་ཡོང་ཟེར་བ་དེ་ནི། མགོ་སྐོར་ཅང་ཅང་བཏང་བསྡད་ཀྱི་ཡོད། ང་རང་མཉམ་ཆུང་ཆུང་ལ་མགོ་སྐོར་ཐེབས་བསྡད་འདུག་སུས་མགོ་སྐོར་བཏང་འདུག་ཁྱོད་ཀྱིས། ག་ལོ་མགོ་སྐོར་སུས་བཏང་། ང་མགོ་སྐོར་བཏང་ཤེས་མེད། ཁྱོད་སྤུ་གུ་ཆུང་ཆུང་རང་མེད་མགོ་སྐོར་བཏང་ཡིན་དེ་ལས་ང་། མགོ་སྐོར་བཏང་ཡིན་པ་ནི་གཟའ་ཉི་མ་ལ་ནི་ང་ལ་མགོ་སྐོར་བཏང་ཡིན་པ། གཟའ་ཉི་མ་ག་ཚོད། གཟའ་ཉི་མ་ཟླ་བ་གཅིག་ལ་ཐེངས་མ་བཞི་ཡོད་རེད། གཟའ་ཉི་མ་ག་འདི། ཡ། སོ་སོ་སྐྱེ་དམན་ལ་མགོ་སྐོར་བཏང་ནས། ད་མ་འདྲ་ལས་འཇོག་པ། ད་འོང་དུ་ཁྱོད་ང་མགོ་སྐོར་བཏང་ཟ་བ་ནས། སྒོ་ང་ཉོན་ཁྱེར་ལས་སྒོ་ང་ཆགས་ལ་མི་གཞན་པ་གི་སྒོ་ང་ཆགས་རྒྱུ་པར་རྒྱན་བཏང་གི་འདུག་ང་ལ། ངའི་ལག་པ་ཆགས་སི་ལ་ནི་ཁྱོད་ངོ་སྤྲོད་བཏང་གི་མ་རེད། གཅིག་པ་གཅིག་རྐྱང་རེད་བ། དེ་ནི་ཁྱོད་གང་ཅི་སྒོ་ང་ཉོས་ཡོད་མ་རེད། ཉོས་ནི་ད་ཆགས་རེད་ནི། ད་འོང་ད་ཁྱོད་མི་ག་ཅི་རེད་ལ་ད་རེད་ནི་ཡ། རྫུན་མ་ལ་ངས་ཁྱོད་ལ་ཡ་གོ་ད་གོ་ཅི། ད་རྫུན་མ་རྫུན་མ། དེ་ནི་སྒོ་ང་ཆགས་ན་ཆགས་ཚར་ཡང་བསྐྱར་གསར་པ་ཉོ་འགྲིག་དོ། ཉོ་མེད་སུ་འགྲོ་གི་རེད་ཡ་རང་ཅག་ཁྱི་སྨྱོན་པ་སོགས་ཀྱི། ཁྱི་སྨྱོན་པ་སོགས་ཀྱི་ཡུལ་ལ་འདུག་ག་རེད་འདི་ད། སྒོ་རྒྱག་ད། ཨོ་འདི་ཁ་ཚ། ཚོང་ཁང་ཡོད་ཨ། ནག་པོ་ཆུ་ཚོད་5་དེ་ཕྱེད་ཀ་ལ་སྒོ་རྒྱག་མོལ། གཟའ་ཉི་མ་ར། གཟའ་ཉི་མ་ལ་ཚོང་ཁང་ཕྱེ་མེད་ཨ་དངོས་གནས་བྱས་ན། ད་ལྟ་ནོ་ཝེལ་མེ་ཇི་འདི་དཔེ་རྒྱུ་ར་ཁྲིས་མ་སི་ཡིན་ཙང་། འོ་འདི་སྒོ་རྒྱག་སི་དང་གོ། ང་ཕ་གིར་ལྟ་དེ་ར། མ་ཐོན་མ་ཐོན་ལ་ཚང་མ་ལ། ཨ་ལེ། དེ་འདྲའི་ནམ་ཞིག་གང་ཞིག་ད། ང་ཅི་བྱེད་ལོ་ག་རེ་ཡིན་ན་བསམ་ཟེར་གྱི་མི་འདུག་གོ་ག་ཚོད་རྒྱག་གི་ཡོད་ན་བསམ། ཡོད་ད་དུ་མི་འདིར་དང་གཟའ་ཉི་མ་གི་འདིར་ངས་ད་ལྟ་ལ་ད་གཟའ་ཉི་མ་བན་འདི་པ། ངོ་འདི་ནམ་ཞིག་ཡིན། ཨ་ལེ་འདི། ང་སྤྲེའུ་ཉོ་ར་ཅིག་སྤྲེའུ་ཅིག་ད་ལ་ཡོད། སྤྲེའུ་ཉོ་ར་ཅིག་ཡིན་པས། ཨ་ནི། སྙིང་ལ་ཇོ་ཤ་ལོ་ལེན་པ། ཡུ་ཊུབ་ཀྱི་སྒོར་མོ་200་བླུགས་དང་འོ་དེ། གཏོར་ཁ་འགྲོ་འོ་དེ། གན་མ་ད་དེ་རིང་གཏོར། ཉོ་ར་ཅིག་186་དེ། གན་མ་དེ་རིང་། ད་དེ་རིང་ཉོས་ཁྱོད་རང་ག་ས་དེ། ག་ས་དེ། ག་ས་སྤྲེའུ་ཉོས་ཡིན་སེམས་རྡོ་ཞན་ལེན་ཟེར་སྒོར་མོ་200་གཏོར་མ་ཐུབ། དེ་རིང་གཏོར་ཁ་ཡོད་ཡ། དེ་རིང་ཁྲིས་མ་སི་ནིའུ་ཡར་ཡ། དེ་རིང་ནོ་ཝེལ་ལ་མང་ཆེ་བན་འདུག་ག་ཡིན་ན། ད་བན་མང་ཆེ་ཚོང་ཁང་དང་དེ་ཚོ་བན་ཆེ། རེད། ཨོ་མང་ཆེ་བན་ཆེ། ད་དེ་ལས་བྱེད་དེ་ཚོ་ཡང་གཙང་ཁོ་ར་མི་ལོ་ཙང་། ཚང་མ་བན་ནི་འགྱུར་བ། རྒྱ་མི་ཟ་བ་དེ་ཚོས་བན་ནི་འགྱུར་ད། མ་རེད་མ་རེད། རྒྱ་མི་གི་དེ་ཁྲིས་མ་སི་མེད་བ། མ་རེད། རྒྱ་མི་ཁོ་རང་ཚོ་ལོ་གསར་ལ་ཡི་སྒོ་རྒྱག་གི་མེད་རེད་ཟ་ལ། དབྱིན་ཇི་ལོ་གསར་ལ་གོ་གོ་གི་ལྐུགས་པ་ཡིན། མ་རེད། ད་བ་ལེ་ལས་མི་འདུག་ཀོ་པིན་རྫོགས་ས་ད། ཡོ་དོན་དུ་ཅིག་བཞག་ཡོ་ཁྱེད་རང་ལ། ཨ་ལེ། ཀོ་པིན་རྫོགས། དེ་མ་ད་ག་འདྲ་ཡིན་ན་ཨ་ན་སྐད་ས་ཁུང་ཆུང་། དེ་འདྲ་ད་ང་ཡི་སྐད་རྒྱག་མ་མྱོང་ཨོ་ལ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 ། སི་པ་པུ་སི་མེ་ཌམ་མེ། ངོམ་ནེ་ཁོ་ར་ནམ་སྐད། ལེ་ཛུ་ལི་མེ་ཌམ། མང་དྲགས་སོང་ན་སྐད་ས། མང་དྲགས་སོང་། བཟང་ངན་འདུག་བྱེད་འདུག་ད། ཉོ་ར་ཉོ་ར་མང་ཐལ་འདུག་ད་ཁྱོད། ཁྱོད་ང་ར་ལས་ཀ་འདུག་དེ་ནས་ཁྱེའུ་དེ་འདྲ་འདུག་དེ་ནས་ཁྱེའུ་འདི་དུ་གཏོང་ཡ་མེད། སེམས་པ་ཙམ་གྱི་མིང་ཅན་རྣམས་ཀྱིས་ང་ལ་བྱིན་དེར་སོང་ད་ལྟ་ལྟ་དུ་ཨེ་འདྲ་འགྲོ། དེ་རིང་ཆུ་ཚོད་2་དང་ཕྱེད་ཀ་ནས་བྱས་ནས་ཞེ་པོ་བར་བོད་ལ་བཀྲ་ཤིས་གཏོང་བར་འགྲོ། ང་འགྲོ་ན་འགྲོ། ལས་ན་དེ་ན་མེད། ག་ལ་འོ་ད་ལེ་ན་དེ་ན་མེད་འགྲོ་ལ། སྐྲ་དཀར་པུ་ར་མཐོང་ངོ་འདུག་ད་ནི། སྐྲ་དཀར་མཐོང་ན་ག་ཡོད་ན། ཡ་མ་ཇག་ཅག་ལོ་ཉ་ལ་འཇག་དེ་དེ་དེ། ཁྱེད་རང་ལ་གཅིག་པུ་བྱེད་དུ་བྱ། ཁྱོད་ཡིན་པ་ཁྱོད་གཏོང་ཡ་མ་རེད། ང་གཏོང་ཡ་མེད་ཨ་ཙི་ཕ་རྒྱུ་ད། ཅི་སུ་མ་སོ། ང་ཚོ་ཨེ་རི་ཊེག་བྱེད་ང་མི་དེ་མཐོང་བ་དེ་རང་ཁ་ཤས་ལས་ཀ་ཚང་ཚུགས་ས། ཝའོ་ཀྱི་ནི་སྐྱེ་མེད་སུ་ལ་ཨེ་ག་ལ་ཡིན་མདོག་གོ་ཟོ་ཟོ་ད་མ་སོས་མ་ཞིག་དེ་ད། ཡག་པོ་ཟ། ཞོགས་ཀས་ནི་ཁ་ལག་སྤྲད་སྐྱག་པ་སྤྲད། ཁྱོད་ཁ་ལག་ཉི་མ་གཅིག་བཟོས་རྒྱུ་ལ་མུག་ཤི་སྤྲད་མེ་བཏང་མི་འདུག་ཨ་མ་མེ་སྤར། བཏང་བྱས་གོར་གོར་ཤི་འགྲོ་གོ་ཨང་མེ། གོར་གོར་ཤི་འགྲོ་གོ། ད་འདི་ལོ་གཅིག་དང་ཟླ་བ་ཁ་ཤས་ཤིག་ཁ་ལག་འདི་སྤྲད་ཟེར་ར། མ་རེད། ཁྱོད་ཀྱི་སོ་ཤལ་ནང་བར་ཐེངས་མ་གཉིས་ཀམ་ལེན་སྤྲད་ད་ནི་སོ་ཤལ་ཡོད་མ་རེད། ག་ཅིག་དེ་སྐད་རྒྱག་ར་གོར་གོར་བར་སོ་ཤལ་གྱི་གློག་འབར། སོ་ཤལ་གྱི་གློག་འབར་རེད། ད་ཕ་རྒྱུ་ད། ངས་ཐབས་ཀྱི་གློག་འབར་རེད། དུ་ལུ་གོ་ལེ། རྐུབ་སྐོར་ངས་ཤར་གི་མེད། དུག་ལོག་གོན་སི་ཆོག་དུག་ལོག་གོན་སི་ཡང་དུག་ལོག་གོན་སི་ཆོག་མཚམས་ཅིག་ནང་ཁ་ལག་མགྱོགས་པོ་སྤྲད་དགོས་ལེ། མཚམས་ཅིག་དུག་ལོག་གྱོན་དགོས་ལེ་ད། དེ་བཞིན་སྐྱེ་བ་ཞིག་ན་དེ་བཞིན་དང་པོ་ལས་ཨ་དེ། ཁོ་ལ་ཡིད་ཆེས། འདི་ཁ་བ་ཁ་བ་ཡིན་གྱི་མ་རེད་ལབ་ཡ་ཅོ་འདི་མི་འདུག་ད། འོ་ཡིན་གྱི་རེད་ལབ་ཡ་ཅོ་འོ་དེ་ཚོར་བ་ལི། ཨ་ལེ། ལེ། བསམ་བསམ་འདུག་ཅོ་འདི་རྣམ་རྒྱལ་དུག་ལོག་གོ་ལེ་ད་ཡིན་ཤར་གི་ད་ནག་གི་ལེན་ད། དུག་ལོག་གོང་ཚན་ཅེ་ལ་ཁ་ལག་ཚ་ཅོ་ར་ཁ་ལག་ང་མ་ད་དུག་ལོག་གོ་དེ་རིང་ང་འདི་གོང་ཡིན། གནམ་གཤིས་དཔེ་གྲང་མོ་འདུག་རྣམ་རྟོག་གོ་ཐུང་འདི་ན་གྲང་གི་དེ། འདི་གོན་ཡ་ཡོད་ཀྱི་དེ་རེད། མ་རེད་གོ་ཐུང་འདི་ལ་གྲང་གི་དེ། གྲང་གི་འདུག་འོ་ཨ་ནི། འདི་གོན་ཡ་དེ་རེད། འདི་རེད་ཕ་གི་སྣུམ་དང་འདི་ཚོ་ཁྱེར་ན་འཕྲོ་བརླག་ཆགས་ཀྱི་སྣུམ་ང་ལས་ཀ་ཡོད་མ་རེད། སྒེའུ་ཁུང་པས་སྒེའུ་ཁུང་། ལས་ཀ་གཅིག་མ་ཞིག་མེད་སྒེའུ་ཁུང་པས་འོ་དེ་པས་ཞིག་མ། ད་སྒེའུ་ཁུང་པས་ལ་ཡོད་མ་ལ་སྒེའུ་ཁུང་ད་པིག་རོགས་ཉེ་ཡོད་ག་རེད། མ་མ་ད་སྒེའུ་ཁུང་གཅིག་པས་ལན་ཁྱེར་ཡོད། ཨ་ཡོ་ད་ཀྲོ་ལི་པེ་པར་ཅིག་ཡོད་དེ་མ་ཐང་ཚོ་རུ་རུ། ཁ་ལག་ཞིམ་པོ་ཞིག་སྤྲད་ཡོད་འདུག་དེ་རིང་ད་ང་། པར་ཊི་ཡོད་དེ་རིང་ཆུ་བཞི་སྒང་དྲུག་པར་ཊི་རེད་ཝའོ། ཁྱོད་འགྲོ་ཡ་མེད་ཆུ་བཞི་སྒང་དྲུག་ངས་ཆུ་བཞི་སྒང་དྲུག་ལ་ངས་འདི་སྤྲད་པ། ག་ལ་བ་རེད། ཕ་གི་ལ་འཛུལ་ཡ་ཨེན་ཊི་པེ་ཤ་ངས་སྤྲད་པ་ལོ། ཁིས། ཁིས། དང་པོ་ཁ་ལག་བཟོས་ད། རྒྱལ་པོ་གྲུབ། ངས་ཅེག་སྤྲད་པ་ཅེག་དེ་ཡོད་ཅེག་དེ། འདི་ཁྱེར་འགྱོ། ང་ལ་མགོ་སྐོར་བཏང་། ང་ལ་མགོ་སྐོར་བཏང་། ང་ཨར་ཤ་ར་རེད་དེ། ག་རེ། ཁྱེད་ཨ་བ་མགོ་སྐོར་བཏང་ས་མ་ར་ཡོད་འགྲོ། འདི་ཅེག་རེད་དོ་འདི། ཏི་པེ་ཏན་ཚེ་རིང་ལ་མགོ་སྐོར་བཏང་ན་རྒྱལ་པོ་གྲུབ་རྣམ་རྒྱལ། ཅེག་སྤྲད་པ་ལ་ནི་མོ་གོ་ལ་ཡི་ད་ག་ལ་ཨེན་ཊི་ཕིས། ཕ་གི་ཤུ་གུ་དང་པེ་ཤ་ལེན་གོ་མར་ད། ཀར་དང་པེ་ཤ་ལེན་མི་དེ་ཚོ་ཅེག་ལེན་འདུག་ད། དེ་རིང་། ཇ་གཉིས་པ། ཞིམ་པོ་ཞིམ་པོ་ཇ་ད་དེ་རིང་ཇ་དངོས་གནས་དེ་རིང་དངོས་གནས་ཀོ་ཕི་དངོས་གནས་ཞིམ་པོ་བཟོས་ཤག་ཡ་ད་ང་དུག་ལོག་གོན་ཚར་ད་ད་ཁ་ལག་མགྱོགས་སེ་ཁྱེར་ཤོག་ལོ། ཚུར་ཆེ་བ་དུ། ཇ་ཡར་དེ་ལམ་སང་ཨེ་འདྲ་འགྲོ་དགོས་ཡ་ར་དེ་ཐ་ཤག་ཐག་ཁོང་འགྲོ་ཡ་རེད་ག་ལོ། ཡ་ད་སབ་ཇི་ལས་སབ་ཇི་སི་པན་ཚ་བོ་ཅིག་ད་རེས་ཡིད་ཆེས་མ་སོང་། རྣམ་རྒྱལ་ང་ལ་ལྐུགས་པ་བཟོས་སོང་། རྣམ་རྒྱལ་ག་རེ་བཟོས་ཡིན་པས་ང་ལ་དེ་རིང་། ལྐུགས་པ་བཟོས་ཡིན་ལེ། ལྐུགས་པ་ཨིན་ཇི་ཐོག་ནས་ག་ལེ། ལ་ད། ལ་ད་ལེ། ག་རེ། ལ་ད་ག་རེ་བཟོས། ཨིན་ཇི་ཐོག་ནས། དེ་རིང་ང་ལ་ཝི་ལོག་ག་རེ་བཟོས། ཝི་ལོག་ཝི་ལོག་བཟོས། ལ་ད་ཝི་ལོག་ག་རེ་བཟོས། ཝི་ལོག་ཁྱོད་ལ་ལྐུགས་པ་བཟོས་ཝི་ལོག་བཟོས་ཡིན་པ་ཧ་མ་གོ་ནས། ལ་ད་ལེ་ཨིན་ཇི་ཐོག་ནས། ལ་ད། ཨིན་ཇི་ཐོག་ནས་ག་རེ་ལབ་ཧ་གོ་མེད། ད་ཁྱོད་ང་ལ་དགའ་གི་ཡོད་ན་ལབ་ཡོད་ད། ག་ལ་ཧ་གོ་ང་ལབ། དང་པོ་ལབ། དང་པོ་ལབ་ཁྱོད་ར་ལབ། ཨིན་ཇི་ལབ་ར། ག་ལ་འོར་ལབ་ལེ། ག་ཅི་ར་ལབ་ཡིན་པ་ལབ་ལེ། ག་ལ་ལ་ད། ག་རེ་བཟོས། ཕེག་ག་ཡིན་ཅི་ལས་དོ། ཕེག་ཡིན་ན་ཅི་བཟོས་ལས་དོ། ཁྱོད་ང་ཕེག་བཟོས་ཡིན་པས། ཁྱོད་ང་ལ་ཕེག་བཟོས་ཡིན་པས། ཁྱོད་དཔེ་ཅུང་ཟད་ག་ཅི་ད་དེ་རིང་། དེ་རིང་ཞོགས་ཀས་སྔ་པོ་ལངས་ར་རྣམ་རྒྱལ་གུང་སེང་དོ་ཡ། ཁོ་ང་ལབ་མ་སོང་ར་ཡ། གུང་སེང་རེད་ལབ་ནས་ར། ཨ་ནི་ཞོགས་ཀས་དེ་རིང་ཁ་ལག་བཟོ་རོགས་བྱེད་ད་ཀུ་ཅི་ཀུ་ཅི་ལབ་སོང་ར། ད་ངས་ཁོ་དེ་རིང་ང་གུང་སེང་ར་ཡ། ཨོ་ཀེ་ཅ་ལོ་ཡིན་པ་ཆ་ཞིག་བསམ་སོང་། ང་ཁོ་ལ་བག་ལེབ་བཟོས་ར། ཨ་ནི་སུ་པན་བཟོས་ཀྱང་ཏོག་མུག་ཤི་དྲངས་ཏེ། ད་ཉེ་རྩ་དེ་ཡིན་པ་ང་ཁོ་བི་ཌིའོ་བཟོས་དེ་ཟེར་ར་ང་ལ། ལགས་ལ་ང་ལ་ཕེག་བཟོས་ཤག་ག་རེ་བཟོས་ཤག་ཕེག་ཕེག་མ་རེད་ད་རྣམ་རྒྱལ། པ་རེང་ཀ། ཕེག་ཡིན་ན་པ་རེང་ཀ་ཡིན་ན་ག་ཡིན་ན་མིན། ཟིན་ཟིན་ར། པ་རེང་ཀ་རེད། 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 པ་རེང་ཀ། པ་རེང་ཀ། པ་རེང་ཀ་ཟེར་བས། ཁྱོད་དཔེ་ཅུང་ཟད་ག་ཅི། བུ་མོ་གཅིག་ནང་ནས་མར་ལེབ་ནས་མར་ཐོན་ཡོང་གི་འདུག་ཟེར་ན་ཁྱོད་དཔེ་ཅུང་ཟད་ཁྱེར་ཆུ།